རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་བས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་དབུ་འཛུགས་ཀྱི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གྲོས་ཚོགས་ཚོགས་དུས་བཞི་པའི་ཐོག་ལ་ཕེབས་མཁན་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་ཚོགས་གཙོའི་ངོས་ནས་ཐོག་མར་མཛའ་བརྩེ་ལྡན་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ད་ང་ཚོ་སྔ་དྲོའི་གི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་པ་ཁག་ཅིག་ནས་བརྟན་བཞུགས་བསྟར་འབུལ་ཞུ་བའི་གི་སྐལ་བ་བཟང་པོ་བྱུང་བ་དང་མཉམ་དུ། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཚང་མ་དེ་རིང་སྔ་དྲོ་སྐྱབས་མགོན་རིན་པོ་ཆེ་གསེར་ཞལ་དངོས་སུ་མཇལ་རྒྱུ་བྱུང་བ་སྐལ་བ་བཟང་པོ་བྱུང་བ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་ད་རུང་དགུང་ལོ་བཅུ་ཕྲག་2ལྷག་སྐུ་འཚོ་བཞུགས་ཡོང་ཡག་གི་ཡིད་ཆེས་དང་ཚད་མ་ཡོད་པ་ད་བཀའ་གསལ་པོ་ཞིག་ནས་ཕེབས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་ནི་ལྡི་ལི་ལ་སྐུ་གཟུགས་བརྟག་དཔྱད་བྱས་པའི་སྐོར་སོགས་ཡིན་ན་ཡང་སྐུ་གཟུགས་ཀྱི་འཕྲོད་བསྟེན་རེད། གནས་བབ་རེད། ཧ་ཅང་ཡག་པོ་ཡོད་པ་དེ་འདྲས་ཀྱི་བཀའ་བཟང་ཕེབས་པ་དེ། དེ་རིང་ང་ཚོ་དེ་དགའ་ཚོར་ཆེན་པོ་བྱུང་སོང་བསམ་ནས་དེ་འདྲས་ཀྱི་ཚོར་བ་བྱུང་ནས། དེ་ཡིན་དུས་དེ་རིང་རྣམ་པ་ཚོ་ལ་ཡང་ཚང་མས་མཁྱེན་གྱི་ཡོད་རེད་ན། རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད་དེ། དེ་གལ་ཆེན་པོ་འདྲ་ཞིག་ཐོག་ནས་གསལ་འདེབས་ཞུ་ན་བསམ་སོང་། ཨ་ནི་ཉེ་ཆར་ཕྱི་ཟླ་9པའི་གི་ཚེས་2ཉིན་ལ་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཡོངས་ལ་དམངས་གཙོ་གསོལ་སྩལ་གནང་ནས་དུས་དྲན་ཐེངས་62པ་ཚོགས་ཟིན་ཙམ་ཅིག་རེད། དེ་ཡིན་དུས་ང་རང་ཚོ་ཆབ་སྲིད་ཀྱི་གནས་བབ་རེད། ནི་དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་ཐོག་ལ་གྲོས་ཚོགས་ཀྱི་གཏམ་བཤད་ལ་ཡིན་ན་ཡང་གསལ་པོ་ཡོད་རེད། ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་གཏམ་བཤད་ལ་ཡིན་ན་ཡང་དེ་ཚོ་གསལ་པོ་འཁོད་བསྡད་ཡོད་རེད། ད་ང་རང་ཚོ་དེ་རིང་འདི་ནང་ལོགས་ལ་འཛོམས་མཁན་གྲོས་ཚོགས་ཚོགས་མི་ཚང་མ་ད་མི་མང་གིས་དངོས་སུ་འོས་བླུགས་པ་དང་། གྲོས་ཚོགས་བརྒྱུད་ནས་ད་མི་མང་བརྒྱུད་ནས་ཟེར་ན་མི་འདུག་དེ་འདྲས་ཀྱི་འགན་དབང་བསྐུར་རྒྱག་མཁན་ཤ་སྟག་ཆགས་བསྡད་རེད། མདོར་ན་མི་མང་གིས་འོས་བསྡུ་བྱས་ནས་ཡོང་བསྡད་མཁན་ཅིག་ཆགས་བསྡད་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་དམངས་གཙོའི་གི་ལྟ་གྲུབ་ཀྱི་ཐོག་ལ་ཡིད་ཆེས་དང་ངེས་པ་གང་ལ་གང་འཚམ་རྙེད་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་མཛད་འཕྲིན་ནང་ནས་ད་ང་ཚོ་ཆོས་རེད། ཆབ་སྲིད་རེད། སྤྱི་ཚོགས་ཀྱི་གནད་དོན་རེད། ད་མཛད་འཕྲིན་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་འཛམ་གླིང་སྤྱི་ལ་ཡང་ཆབ་སྲིད་ཀྱི་ལམ་སྟོན་མང་པོ་ཡོད་རེད། ལྷག་པར་དུ་ད་ང་ཚོ་བོད་མི་ལ་ཆབ་སྲིད་ཀྱི་ལམ་སྟོན་དང་། དེའི་ནང་ནས་ད་ང་ཚོ་དམངས་གཙོ་གསོལ་སྩལ་གནང་ཡ་དེ། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྔ་རྗེས་ཕེབས་ཡོད་རེད། ཅེས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གཅིག་ཡིན་ཟེར་ནས་གསུངས་བསྡད་དེ། ད་སོ་སོ་རྣམ་པ་ཚོ་ལས་ངེས་ཤེས་བཤད་གི་ཡོད་རྒྱུ་རེད་བསམ་གི་ཡོད། དེ་འདི་དེ་འདྲའི་གི་ཕྱག་ལས་ལས་ཀ་ལས་པའི་གི་བརྒྱུད་རིམ་ཉམས་མྱོང་ཐོག་ལ་བལྟས་ཡོང་དུས། ང་རང་ཚོ་གི་ཆབ་སྲིད་ཀྱི་ཕྱོགས་ནས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་ན་འདྲ། ནི་དེ་ག་ནང་བཞིན་གྱི་ཅིག་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་རོགས་ཚོགས་འཚོལ་དགོས་ཀྱི་ཡོད་ན་འདྲ། གང་ལྟར་ང་རང་ཚོ་གི་ཆབ་སྲིད་ཀྱི་གནས་བབ་མུ་མཐུད་ནས་ཅིག་འཐབ་རྩོད་ཀྱི་གནས་བབ་ཡིན་ན་འདྲ། ང་ཚོ་སྒྲིག་འཛུགས་ཀྱི་གནས་བབ་ཡིན་ན་འདྲ། མུ་མཐུད་ནས་གནས་ཐུབ་ཡག་གི་ད་སྲོག་ཤིང་འདྲ་བོ་དེ་ད་དམངས་གཙོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་སྤྱིར་བཏང་གི་དམངས་གཙོའི་ནང་ལོགས་ལ་ཅིག་གྲོས་ཚོགས་ཀྱི་ལམ་ལུགས་ཟེར་ཡ་འདྲ་བོ་དང་། སྲིད་འཛིན་གྱི་ལམ་ལུགས་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་སྔོན་མའི་དེ་འདྲའི་དུས་ཚོད་ལ་ཐད་ཀའི་དམངས་གཙོ་ཟེར་ཡ་འདྲ་བོ་དང་། བརྒྱུད་ནས་དམངས་གཙོ་ཟེར་ཡ་འདྲ་བོ་དེ་འདྲའི་གི་ད་ཅིག་བྱུང་རིམ་གྱི་ཐོག་ནས་བཤད་སྟངས་ཡོང་བསྡད་ཀྱི་འདུག་ཡིན་ན་ད་ང་ཚོ་སྐུ་ཚབ་ཀྱི་དམངས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་ད་གྲོས་ཚོགས་ཀྱི་ལམ་ལུགས་དང་སྲིད་འཛིན་གྱི་ལམ་ལུགས་གཉིས་ཀྱི་ཐོག་ནས་ད་ལེགས་ཆ་ཅིག་ཡོད་པ་ཅིག་ད་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས། བཙན་བྱོལ་གྱི་མང་ཚོགས་ལ་བལྟས་པའི་གི་ད་ང་ཚོ་དམངས་གཙོའི་གི་སྒྲོམ་གཞི་དེ་ཧ་ལས་པ་ཅིག་ད་ཡག་པོ་བྱུང་འདུག་བསམ་བསམ་གྱི་དེ་ངེས་ཤེས་བཤད་ཡོང་གི་འདུག་དེ་འདི་དེ་འདྲའི་གི་ཐོག་ནས་ད་དམངས་གཙོའི་གི་སྤྱི་ཚོགས་རེད། དམངས་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་ཅིག་ལྟ་གྲུབ་མ་འདྲ་བ་ཡོང་ཆོག་གི་ཡོད་རེད། ཡོང་ཡག་གི་སྡིངས་ཆ་བསྐྲུན་དགོས་ཡོད་རེད། ཡིན་ན་ད་ཅིག་སོ་སོ་མི་རིགས་དང་རྒྱལ་ཁབ་དེ་འདྲས་ཀྱི་ཐོག་ལ་སླེབས་ཡོང་དུས་ཁོ་ཆབ་སྲིད་ ཚོགས་པ་མ་འདྲ་བ་ཡིན་ནའང་འདྲ། འོ་སྒེར་སོ་སོ་གི་ལྟ་གྲུབ་མ་འདྲ་བ་ཡིན་ནའང་འདྲ། ཚང་མ་གཅིག་མཉམ་དུ་ནུས་པ་སྤུངས་ཐུབ་དགོས་ཡ། དེ་གལ་ཆེན་པོ་བརྩི་དགོས་པ་རེད། ད་འཛམ་གླིང་གི་ཆབ་སྲིད་ཚོགས་མིའི་ནང་ནས་གལ་ཆེན་པོ་བརྩི་དགོས་པ་རེད། དེ་ནང་བཞིན་གྱི་ད་ང་ཚོ་ཁ་སང་དམངས་གཙོའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་ཡང་དེ་བཀོད་ཡོད་རེད། ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་དམངས་གཙོ་འདི་བཙན་བྱོལ་གྱི་སྒྲིག་འཛུགས་ནུས་པ་ལྡན་པ་དང་ཚགས་ཚུད་ཡོང་ཡ། ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ནུས་པ་དེ་ཉམས་དམས་སུ་མི་འགྲོ་བ། ལྷག་པར་དུ་བོད་མིའི་གཅིག་སྒྲིལ་གྱི་གནས་བབ་དེ་ཉམས་དམས་སུ་མི་འགྲོ་བ་དགོས་ཡ་དེ་ང་ཚོ་བཙན་བྱོལ་གྱི་དམངས་གཙོ་གི་ད་སྲོག་ཤིང་འདྲ་བ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད། དེའི་གི་གནས་བབ་དེ་མེད་པ་ཡིན་ན་ང་ཚོ་དམངས་གཙོ་ཟེར་ཡ་དེ་འོང་ག་ཚད་ཙམ་ང་ཚོས་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཐེ་ཚོམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་དེ་ཚོ་སྤྲད་ད་ང་ཚོ་དམངས་གཙོའི་གི་ལྟ་གྲུབ་ཀྱི་གནས་བབ་དེ་ཚོ་ད་རྒྱབ་ལྗོངས་ལ་བཞག་ནས་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ་འདུག་ཨ་ནི་དེ་ག་ནང་བཞིན་རྒྱ་ཆེའི་མང་ཚོགས་ཡིན་ན་འདྲ་འདུག་དེ་ཚོ་སྤྲད་ཀྱི་སློབ་སྦྱོང་ཟེར་ན་མི་འདུག་ཅིག་དུས་རྒྱུན་དུ་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དང་པོ་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྒྲིག་འཛུགས་ཀྱི་དམིགས་ཡུལ་རེད། ཨ་ནི་ང་རང་ཚོ་གི་ཕྱག་ལས་གནང་ཕྱོགས་ཀྱི་རྒྱུན་རིང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ད་གང་ལྟར་ང་ཚོ་རྩ་དོན་འཐབ་རྩོད་བྱེད་ཡག་གི་སྒྲིག་འཛུགས་ཤིག་ཆགས་བསྡད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡང་ད་འགན་དབང་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་བྱེད་ཡ། བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དེ་བདེ་ཐབས་བྱེད་ཡ། ཨ་ནི་གཞིས་ལུས་ལ་ཡོད་པའི་བོད་མིའི་གི་དཀའ་ངལ་དེ་ཚོ་སྐྱོབ་ཐབས་བྱེད་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་དང་དེ་འདྲས་ཀྱི་གནས་བབ་མང་པོ་ཅིག་འགན་དབང་བསྐུར་ཡོད་རེད། དེ་ནི་ད་ང་ཚོ་འཐབ་རྩོད་བྱེད་ཡ་གི་ད་དམིགས་ས་འདྲ་བོ་དེ་རྒྱ་ནག་གི་གནས་སྟངས་དེ་ཆགས་བསྡད་རེད། རྒྱ་ནག་གཞུང་གི་གནས་བབ་དེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་འདྲ་བས་ན་རྒྱ་ནག་ནང་ལོགས་ལ་སྤྱི་ཡོངས་ཀྱི་ད་ཆབ་སྲིད་ཀྱི་འགལ་འདུ་ཟེར་ན་མི་འདུག་ཆབ་སྲིད་ཀྱི་བསམ་བློའི་ལྟ་གྲུབ་མ་འདྲ་བ་ཡོད་པ་དེ་ད་གསལ་པོ་གང་ལ་གང་འཚམ་ཡོད་པ་འདྲ་བོ་ཅིག་ང་ཚོ་ངོས་འཛིན་བྱེད་དགོས་པ་རེད། ཆབ་སྲིད་ལྟ་གྲུབ་མ་འདྲ་བ་དང་ཅིག་བསམ་ཚུལ་མ་འདྲ་བ་ཙམ་གྱིས་རྒྱ་ནག་ནང་གི་གནས་བབ་དེ་འགྱུར་བ་ག་ཚད་འགྲོ་གི་ཡོད་རེད་ཟེར་ཏེ། དེ་ཡང་ང་ཚོ་ད་སུ་གཅིག་གིས་ཞུ་ཚོད་ཐིག་གི་ཡོད་མ་རེད། མུ་མཐུད་ནས་ཁོ་མཁྲེགས་བཟུང་གི་སྲིད་བྱུས་རྣམ་པ་དེ་ཐོན་བསྡད་ཀྱི་ཡོད་རེད། ད་རིང་མིན་ཕྱི་ཟླ་10པའི་གི་ཚེས་16ནས་ད་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཡ་གཏན་འཁེལ་བསྡད་ཀྱི་ཡོད་རེད་བ། དེའི་ཐོག་ནས་ད་ལྟའི་འགོ་ཁྲིད་དེ་ཚོ་ག་ཚད་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ཡ་དང་། ལྷག་པར་དུ་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དེ་མུ་མཐུད་ནས་གནས་ཀྱི་ཡོད་པ་ཅིག་ད་དབྱེ་ཞིབ་གནང་མཁན་དེ་ཚོ་གིས་ཐག་བཅད་ནས་གསུངས་བསྡད་ཀྱི་ཡོད་རེད། དེའི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ཟེར་ཡ་དེ་ད་ང་ཚོ་ངོས་འཛིན་བྱེད་ཕྱོགས་དེ་མཁྲེགས་བཟུང་གི་རྣམ་པ་དེ་མུ་མཐུད་ནས་འགྲོ་གི་རེད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་གནས་བབ་ཀྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ག་ཚད་འགྲོ་གི་རེད་ཟེར་ཏེ་ད་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གིས་འདས་པའི་གི་ལོ་10འི་ནང་ལོགས་ལ་རྒྱ་ནག་ནང་གི་སྲིད་བྱུས་ག་འདྲའི་གནས་བབ་ག་འདྲའི་ཞིག་ནས་བསྐྲུན་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་མཚོན་པའི་གི་དེ་ཚོ་གི་གནས་བབ་དེ་ག་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཏེ་ད་ང་ཚོ་ད་ལྟ་གསལ་པོ་ཞེ་པོ་ཅིག་ད་གནས་སྟངས་གང་ལ་གང་འཚམ་ཁ་གསལ་པོ་ཆགས་བསྡད་རེད། ད་དེ་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་འོ་ང་ཚོ་དེ་དང་མཐུན་པའི་གི་ང་ཚོ་ངོས་ནས་གདོང་ལེན་བྱེད་ཕྱོགས་དེ་ག་འདྲའི་དགོས་ཀྱི་འདུག་འཆར་གཞི་ག་འདྲའི་བཏིང་དགོས་ཀྱི་འདུག་ཨ་ནི་བསམ་བློའི་གི་ད་ཅིག་བྱེད་སྒོ་འདྲ་བོ་དེ་ག་འདྲའི་གནང་དགོས་ཀྱི་འདུག་ཟེར་ཏེ་ང་ཚོ་བསམ་བློ་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་རྒྱ་ནག་གི་སྲིད་བྱུས་དེའི་ཐོག་ནས་ད་བོད་ནང་ལོགས་ལ་ད་ང་ལོ་རེ་བོད་ཀྱི་བཞུགས་མོལ་ཚོགས་འདུ་ད་ཐེངས་བདུན་པ་དེ་ཕྱི་ལོ་2020ལོ་ལ་ཚོགས་འདུག་བ། དེའི་ཐོག་ནས་ད་བོད་ནང་ལོགས་ལ་རྒྱ་ནག་གི་ལས་འཆར་གསར་པ་ག་རེ་ཡོང་གི་ཡོད་མེད་གང་ལ་གང་འཚམ་བོད་ཀྱི་བཞུགས་མོལ་ཚོགས་འདུ་དེ་ཚོ་ཐོག་ནས་གང་ལ་གང་འཚམ་ད་དབྱེ་ཞིབ་གནང་གི་འདུག་བ། དེའི་ཐོག་ནས་ད་ད་ནང་ང་ཚོ་བོད་བརྒྱུད་ནང་བསྟན་ད་རྒྱ་ནག་ཅན་དུ་བསྒྱུར་ཡ་ཟེར་ན་མི་འདུག་ཀྲུང་གོ་ཅན་དུ་བསྒྱུར་ཡ་དེ་མཚོན་པའི་དེ་ཚོ་ད་སྲིད་བྱུས་དེ་ཚོ་ཅིག་དཔེ་ག་ལབ་རེད། ཅིག་ཤུགས་སྣོན་འདྲ་ཤུགས་ཆེ་རུ་ཆེ་རུ་ད་ཁོ་ཚོ་གི་ལས་འགུལ་འདྲ་མ་སོང་ན་མང་པོ་མང་པོ་སྤེལ་བསྡད་ཀྱི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་རྗེས་ལ་ད་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2021གི་ཕྱི་ཟླ་8པའི་ནང་ལོགས་ལ་ད་ལྷ་ས་ཕེབས་རེད་བ། ལྷ་ས་ཕེབས་ཡོང་དུས་ད་ཅིག་ཀྲུང་ཧྭ་མི་དམངས་སྤྱི་མཐུན་གྱི་འདུས་གྲུབ་ཟེར་ཏེ། ད་མི་རིགས་མཉམ་བསྲེས་བྱེད་ཡག་གི་ལྟ་གྲུབ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བ། དེའི་ཐོག་ནས་ད་ད་ལྟ་བོད་ནང་གི་ད་འགོ་ཁྲིད་དེ་ཚོ་བཀའ་མོལ་གསུངས་ཡོང་དུས། དང་པོ་ཆབ་སྲིད་ཀྱི་དེ་ཚོ་དེ་རྒྱབ་ལྗོངས་འཚོལ་ནས་ཨ་ནི་ཁོ་ང་ཚོ་གྲོང་ཁྱེར་རེད། ལྷག་པར་དུ་གྲོང་གསེབ་ནང་ལོགས་ལ་དེ་ལག་ལེན་བསྟར་ནས། གང་ལྟར་དེའི་ཐོག་ནས་ད་བོད་ཀྱི་བཞུགས་མོལ་ཚོགས་འདུ་དང་ཨ་ནི་སྲིད་འཛིན་ཞི་ཅིན་ཕིང་ལྷ་སར་ཕེབས་པའི་གནས་སྟངས་ལ་བལྟས་ནས་ཅིག་བལྟས་ཡོང་དུས་བོད་ཀྱི་རིག་གཞུང་དང་ཨ་ནི་བོད་མི་རིགས་ཟེར་ཡ་དེ་ད་ ཅིག་ཁ་ཐུག་ཕར་ཞུ་བ་ཡིན་ན་ཅིག་རྩ་མེད་བཏང་ཡག་གི་རྨེག་མེད་བཏང་ཡག་གི་བསམ་མནོ་འདྲ་བོ་ཅིག་དེ་ཡང་འཆར་གཞི་དང་ཁོ་དམིགས་ཡུལ་ཡོད་པའི་ཐོག་ནས་ཅིག་ལས་འཆར་བཏིང་བསྡད་འདྲ་བོ་ཅིག་དེ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱས་ན་ཕལ་ཆེར་ཞུ་མི་ཐུབ་པའི་གནས་སྟངས་གང་ཡང་མི་འདུག་དེ་འདྲས་ཀྱི་ཐོག་ནས་ད་རྒྱ་ནག་ནང་གི་སྲིད་བྱུས། རྒྱ་ནག་ནང་གི་སྲིད་བྱུས་བརྒྱུད་ནས་ཨ་ནི་བོད་ནང་ལོགས་ཀྱི་སྲིད་བྱུས་ཟེར་ཡ་ཡོད་རེད་བ། དེ་འདྲས་ང་ཚོ་ངོས་འཛིན་བྱེད་སྟངས་དེ་དེ་འདྲས་ཀྱི་ཡོང་བསྡད་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་སྙན་སྒྲོན་ཞུ་ན་བསམ་སོང་། ཨ་ནི་ད་ནང་བཞིན་གྱི་ད་བོད་ནང་གི་གནས་སྟངས་རེད། བོད་ནང་གི་གནས་སྟངས་ད་ལྟའི་ཆ་འདྲ་བ་ཡིན་ན་ད་ནད་ཡམས་ཀྱི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་ཧ་ཅང་དཀའ་ངལ་ཆེན་པོ་ཡོད་པ་ཅིག་ང་ཚོ་བརྒྱུད་ལམ་ཁག་ནས་ཤེས་རྟོགས་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་མདོ་སྟོད་སྨད་ཀྱི་ཁུལ་ལ་ས་ཡོམ་གྱི་གནས་སྟངས། ཨ་ནི་ཆུ་ལོག་བརྒྱབ་ནས་གནས་སྟངས་དེ་འདྲས་ཀྱི་ད་མི་མང་པོ་ཅིག་རྐྱེན་འདས་སུ་སོང་བ་དང་། ད་རིགས་གཅིག་དཀའ་ངལ་འོག་ལ་ཚུད་བསྡད་པ། ད་རུང་གནས་སྟངས་ཅིག་ཤི་རྨས་ཀྱི་གནས་སྟངས་ཆ་ཚང་རྟོགས་མ་ཐུབ་པའི་གནས་སྟངས་དེ་འདྲ་མང་པོ་ཆགས་བསྡད་ཤག་དེ་འདི་ད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཐུགས་སྨོན་གནང་བ་ནང་བཞིན་གྱི་ད་ང་ཚོ་བོད་ནང་གི་ནད་ཡམས་རེད། ཨ་ནི་ས་ཡོམ་དང་ཆུ་ལོག་གི་འོག་ལ་དཀའ་ངལ་འཕྲད་མཁན་དེ་ཚོ་ལ་ང་ཚོ་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཨ་ནི་ཁོ་མི་རིང་བར་ནི་དཀའ་ངལ་དེ་ལས་ཐར་ཐུབ་ཡ་གི་ང་ཚོ་ཐུགས་སྨོན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་ཆབ་སྲིད་ཀྱི་བསམ་བློ་འདྲ་བོ་བཏང་བ་ཡིན་ན་ད་ཧ་ཅང་གི་ག་རེ་ཟེར་གི་རེད། མངོན་པ་གསལ་བ་དང་མངོན་པ་མི་གསལ་བའི་ཐོག་ནས་ཅིག་ཧ་ཅང་དཀའ་ངལ་ཡོད་པ་ཅིག་རྟོགས་ཐུབ་ཀྱི་འདུག་དེ་ཡིན་དུས་ད་བོད་ནང་ལོགས་ལ་ད་རྒྱ་ནག་གི་ནུབ་རྒྱུད་ཀྱི་འཆར་གཞི་ཟེར་ནས་ད་རྒྱ་ནག་གི་ཞི་ཅིན་གྱི་སློབ་གྲྭ་མཐོ་སློབ་དེ་འདྲ་ཡ་དང་བླངས་ཕེབས་ནས་ད་2022ཞེས་པ་དེ་ནུབ་རྒྱུད་འཆར་གཞི་དེ་ད་ལོ་19འདྲ་བོ་ཅིག་ཆགས་འགྲོ་གི་འདུག་དེའི་དུས་ཚོད་དེའི་ནང་ལོགས་ལ་མི་འབུམ་བཞི་ལྷག་ཙམ་ཅིག་ཡ་བོད་དང་ད་ཤིན་ཅང་གི་ས་ཆ་དེ་ཚོ་ལ་ཕེབས་ནས་2022རང་ལ་མི་ཁྲི་གསུམ་ལྷག་ཙམ་ཅིག་ཡར་ཕེབས་ཡ། དེ་ཡང་གྲོང་གསེབ་ཁག་དེ་ཚོ་ལ་ཕེབས་ནས་ད་བསམ་བློའི་སློབ་གསོ་སྤྲད་ཡ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ཅིག་བོད་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐད་ཡིག་རང་དབང་གི་གནས་བབ་རེད། ཨ་ནི་ཆོས་དད་རང་དབང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་ག་རེ་ཟེར་གི་རེད། ཕར་ཚུར་འགྲོ་སྐྱོད་ཀྱི་གནས་སྟངས་ཐོབ་ཐང་རེད། དེ་ཚོ་ཚང་མ་ཡང་ད་ཧ་ཅང་གི་ཅིག་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ཅིག་གདོང་ལེན་བྱེད་ཕྱོགས་དང་ཨ་ནི་འཆར་གཞི་འདིང་ཕྱོགས་དེ་དེ་ནང་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་མི་ཉུང་བ་དེ་འདྲས་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་ལོགས་ལ་ད་ཕྱི་ལོ་2022ཀྱི་ཕྱི་ཟླ་6པའི་ནང་ལོགས་ལ་གཙོ་བོ་གྲོས་ཚོགས་ཀྱི་འགན་འཁུར་ནས་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་དེ་སྐོང་ཚོགས་ཞུ་ཐུབ་ཡོད་རེད། ཨ་ནི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་ནི་དབུ་འབྱེད་ལ་དངོས་སུ་ཕེབས་ཡ་དང་། ཨ་ནི་རྒྱལ་ཁབ་ཁག་28ཙམ་ནས་ད་གྲོས་ཚོགས་འཐུས་མི་དངོས་སུ་ཕེབས་པ་དང་། ཨ་ནི་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚོགས་ཆེན་ཉི་མ་གཉིས་རེད། དེའི་དུས་ཚོད་རིང་ལ་ཅིག་བོད་དོན་རང་གི་ཐོག་ལ་ཅིག་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་མཐའ་མ་ང་ཚོ་ཅིག་བསྒྲགས་གཏམ་སྤེལ་ཡ་རེད། ཨ་ནི་ལས་འཆར་སྤེལ་ཡ་རེད། དེ་ཚོ་དེ་ཧ་ལས་པ་གི་ཡག་པོ་བྱུང་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ད་བོད་ཀྱི་གནད་དོན་ཟེར་བ་འདི་རྒྱ་ནག་ནང་གི་གནས་ཚུལ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་ཡིན་ད་ང་ཚོ་རྒྱལ་སྤྱི་གི་གནས་བབ་ཐོག་ནས་བལྟས་ཡོང་དུས་བོད་དོན་ཟེར་ཡ་དེ་རྒྱལ་སྤྱིའི་ངོ་བོ་ལ་ཕར་འགྱུར་བསྡད་ཡ་གི་གནས་སྟངས་དེ་ད་གསལ་པོ་འདྲ་བོ་ཅིག་བྱུང་རེད་བསམ་གྱི་འདུག་ད་འདས་པའི་ང་ཚོ་ལོ་60འི་ནང་ལོགས་ལ་སྐུ་ལས་བསྐྱོན་པའི་གནས་སྟངས་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དངོས་སུ་ང་ཚོ་འགན་འཁུར་མཁན་ཚང་མས་ད་ཉིན་བཀའ་ཤག་རེད། གྲོས་ཚོགས་རེད། ཨ་ནི་ས་གནས་ཀྱི་ས་ཐོག་གི་ད་ང་ཚོ་སྒྲིག་འཛུགས་རེད། དེ་ཚོ་ཚང་མ་ཉིན་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་དོན་དེ་ཧ་ཅང་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། དེའི་ཐོག་ལ་ཡང་ཨ་ནི་བཀའ་ཤག་གིས་མཐུན་འགྱུར་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཕ་གིའི་ང་ཚོ་ཨ་རི་ཌི་སི་ལ་ཡོད་མཁན་གྱི་སྐུ་ཚབ་དོན་གཅོད་ལས་ཁུངས་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་རེད། ཚང་མས་ཀྱི་མཉམ་རུབ་མཐུན་འགྱུར་ཡག་པོ་གནང་སོང་། འདི་ཡིན་དུས་དེ་རིང་འདི་བརྒྱུད་ནས་འབྲེལ་ཡོད་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་བཞི་པའི་གི་ལས་རིམ་འདྲ་བོ་མ་སྙན་སྒྲོན་ཞུ་བ་ཡིན་ན། ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གསུམ་ཡོད། ནས་དང་པོ་དེ་ད་ཕྱི་ལོ་2022ཀྱི་ཟླ་3པའི་ཚེས་27ཉིན་ད་ལྟ་རྔ་བ་ཀིརྟི་དགོན་པའི་གི་ཉེ་འགྲམ་རྒྱ་གཞུང་ཉེན་རྟོག་ལས་ཁུངས་མདུན་དུ་ད་ལྟ་ང་ཚོ་བཀྲ་ཕིང་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་ནས། ཨ་ནི་དེའི་རྗེས་སུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ། ཨ་ནི་དེ་རྗེས་སུ་ཁོང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཅིག་ཤེས་རྟོགས་ཡོང་དགོས་པ་རེད། ཁོང་ལ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ཟུར་པ་ཞར་སོང་ལས་ཚེ་དབང་རྣམ་རྒྱལ། ཁོ་རང་འདས་གྲོངས་ཕྱིན་ཤག་རྩ་བའི་ཕྱི་ལོ་2020ལ་འདས་གྲོངས་ཕྱིན་ཤག་20གི་ཕྱི་ཟླ་7པའི་ཚེས་23ལ་འདས་གྲོངས་ཕྱིན་ཤག་ཡིན་ན་ད་ང་ཚོ་གྲོས་ཚོགས་ཐེངས་ཁ་ཤས་ཚོགས་ཚར་རེད། དེ་བར་དུ་ཤེས་རྟོགས་བྱུང་ཡོད་མ་རེད། ལྷག་བསྡད་རེད། དེ་ནི་ཉེ་ཆར་ད་ང་ཚོ་འབྲེལ་ཡོད་ཀྱི་ཐོག་ནས་གནས་ཚུལ་དེ་ཤེས་རྟོགས་ཡོང་བ་ཡིན་ཏེ། ཨ་ནི་ང་ཚོ་གཅིག་མཚུངས་འདྲ་བོ་ཅིག་བྱས་ནས་ཨ་ནི་ཁོང་ལ་ད་ལྟ་ཁོང་སྐུ་གྲོངས་ས་དེ་ཨ་རི་གྲོང་ཁྱེར་མེ་ཌི་སན་དུ་ཕྱི་ལོ་2020གི་ཕྱི་ཟླ་7པའི་ཚེས་23ལ་དགུང་གྲངས་84ཐོག་ལ་ཁོང་སྐུ་ཚེ་འཕེན་པ་རྫོགས་ཤག་ཨ་ནི་ཁོང་ལ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་གནང་མཁན་ད་བོད་ཀྱི་གྲོགས་པོ་བློས་ཐུབ་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་དེ་འདི་ཕྱི་ལོ་2022ཟླ་7པའི་གི་ཚེས་8ཉིན་ད་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ཁོ་རང་ད་འོས་བསྡུའི་དྲིལ་བསྒྲགས་གནང་པའི་སྐབས་སུ་ཡུལ་མི་གཅིག་གིས་མེ་མདའ་བརྒྱབ་པའི་རྐྱེན་བྱས་ནས་ཨ་ནི་ཁོང་སྐུ་ཚེ་འཕེན་པ་རྫོགས་ཡོད་རེད། ཨ་ནི་ཁོང་ལ་ཡང་ང་ཚོ་དེ་རིང་གྲོས་ཚོགས་ཀྱི་ཐོག་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེའི་རྗེས་སུ་ང་ཚོ་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་རེད། ད་འདི་ང་ཚོ་ཕྱི་ལོ་2008ནས་བཟུང་སྟེ་ད་ལྟ་བར་དུ་ད་བོད་ནང་གི་ཛ་དྲག་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་ཁུར་ནས་དེའི་ནང་ལོགས་ལ་ད་ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་སླེབས་བསྡད་ཀྱི་རེད། ཨ་ནི་དེའི་ཐོག་ལ་སྤྱི་འཐུས་རྣམ་པ་གི་དགོངས་ཚུལ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་དགོངས་ཚུལ་རེད། ཨ་ནི་དེ་འདྲས་ཀྱི་ཐོག་ནས་ང་ཚོ་བྱེད་ཕྱོགས་འདྲ་བོ་ག་འདྲས་གནང་དགོས་ཀྱི་འདུག་ཟེར་ཏེ་གང་ལ་གང་འཚམ་ཁ་གསལ་པོ་ཡོང་གི་ཡོད་རེད། དེ་འདི་ང་ཚོ་ཡིག་ཆ་འདི་གལ་ཆེན་པོ་ཆགས་བསྡད་རེད། དེ་གཅིག་ཁུར་ཡོད་ཟེར་ཞུ་ཡ་ཡིན། ཨ་ནི་བཅའ་ཁྲིམས་དང་ད་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་ཕེབས་དགོས་རེད། ཨ་ནི་དེ་ཁོ་དངོས་སུ་ལས་རིམ་ནང་བཅུག་ཡོང་དུས་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་འདི་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཡོད། ཨ་ནི་ད་ལྟ་གཅིག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་གནས་སྟངས་ཇི་ཆགས་རྟོག་ཞིབ་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་དེ་ད་དེ་རིང་གྲོས་ཚོགས་འདི་ནང་ལ་སླེབས་བསྡད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ང་ཚོ་གྲོས་ཚོགས་ཀྱི་ད་ལས་ཉིན་མང་བ་གཏོང་ས་དེ། ལྷན་ཁང་ཁག་ཁྱབ་ཁོངས་དུ་བཅས་པའི་གི་ལས་བསྡོམས་ཕྱི་ལོ་2021-22ལས་བསྡོམས་སྙིང་བསྡུས་དང་། ཨ་ནི་ལྷན་ཁང་ཁྱབ་ཁོངས་དུ་བཅས་པའི་ལས་བསྡོམས་རྒྱས་པ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་ཞུས་པའི་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། དེའི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཡ་གཅིག་ཆགས་བསྡད་རེད། ཨ་ནི་དེ་བཞིན་ཨ་ནི་སྐར་རྟགས་ཅན་གྱི་དྲི་བ་རེད། ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་རིགས་གཅིག་སླེབས་ཀྱི་ཡོད་རེད་ཟེར་ནས། ད་ང་ཚོ་གྲོས་ཚོགས་ཚོགས་དུས་བཞི་པའི་གི་ད་ལས་ཉིན་དགུའི་རིང་ལ་ད་ལས་རིམ་ད་ལྟ་རགས་ཟིན་འདྲ་བོ་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ན་དེ་འདྲས་ཅིག་ཡོང་གི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ཡིན་དུས་ད་ང་ཚོ་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་པའི་སྐབས་སུ་ད་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཅིག་ད་གྲོས་ཚོགས་ཚོགས་དུས་མང་པོ་ཅིག་ཚོགས་ཚར་རེད། རིགས་གཅིག་ནས་ཁོ་གྲོས་ཚོགས་ཚོགས་མི་གཉིས་པ་ཆགས་བསྡད་རེད། ནི་ད་ག་ནང་བཞིན་འཛིན་སྐྱོང་གི་དཔལ་ལྡན་སྲིད་སྐྱོང་མཆོག་རེད། བཀའ་བློན་རྣམ་པ་རེད། ཚང་མ་ད་རྒྱུས་མངའ་འདྲ་བོ་ཅིག་ཆ་ཚང་ཡོད་མཁན་ཆགས་བསྡད་དེ། ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་ཡོང་དུས། གཙོ་བོ་ད་ང་ཚོ་གོང་དུ་ཞུས་པ་གཞིར་བཟུང་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་འགན་དབང་བསྐུར་བ་ནང་བཞིན་གྱི་ཐོག་ནས་ཀྱི་ལྷག་བསམ་དང་སེམས་ཤུགས་ཀྱི་ཐོག་ནས་ད་བོད་སྤྱི་པ་དང་བོད་ཀྱི་རྩ་དོན་ལ་ཐུགས་ཕན་གསོས་ཐུབ་ཡག་གི་བསམ་ཚུལ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འོ་མཚམས་རེ་ང་ཚོ་ཀྱི་སོ་སོ་ཀྱི་སྒེར་སོ་སོ་གི་ཚོར་བ་གི་ཐོག་ལ་འགྲོ་ཡོང་དུས་མཚམས་རེ་གྲོས་ཚོགས་ཀྱི་ལས་རིམ་ལ་ཡང་བར་ཆད་ཆགས་ཡ། ཨ་ནི་དེ་ག་ནང་བཞིན་གྱི་འོང་གི་སྤྱི་ཚོགས་ནང་ལོགས་ལ་ཡང་གོ་བརྡ་ལོག་པ་འགྲོ་མི་སྲིད་པ་དེ་འདྲས་ཆགས་མེད་དུས། ཨ་ནི་ཚང་མས་ཀྱི་ལྷག་བསམ་རྣམ་དག་གི་འགན་འཁུར་བཞེས་ནས་བགྲོ་གླེང་རེད། གསལ་བཤད་ལན་འདེབས་རེད། ཆ་ཤས་བཞེས་ཕྱོགས་དེ་ཚོ་གང་ལྟར་སྤྱི་པའི་གི་ལས་དོན་ཐོག་ལ་ཀྱི་བསམ་བློ་སླེབས་ཐུབ་ཡ་ལ་དགོངས་པ་རྒྱ་ཆེ་ས་ནས་བཞེས་རོགས་གྱིས་ཟེར་ནས་དེ་གཅིག་འབོད་སྐུལ་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་ད་ལས་རིམ་རྣམ་གཞག་སྟོན་ཡ་འདི་ད་ང་ཚོ་རྒྱུན་ལྡན་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདི་ལས་རིམ་རྣམ་གཞག་སྟོན་ཡོང་དུས་ཡང་ད་ཁོ་ཁྲིམས་སྒྲིག་ནང་གོང་བཀོད་པ་གཞིར་བཟུང་ཕེབས་ཐུབ་པ་ཡིན་ན་ཨ་ནི་ཁོ་དེ་དཀའ་ངལ་གང་ཡང་མི་འདུག་ཁྲིམས་སྒྲིག་གཞིར་བཟུང་ཕེབས་མ་ཐུབ་དེ་ཨ་ནི་མཚམས་རེ་གྲོས་ཚོགས་ཀྱི་ལས་རིམ་ལ་ཡང་བར་ཆད་ཆགས་ཀྱི་འདུག་ཨ་ནི་མཚམས་རེ་ཚོགས་གཙོའི་གཙོ་སྐྱོང་བྱེད་ཕྱོགས་ལ་ཡང་འོང་གི་བསམ་བློ་མང་པོ་ཅིག་གཏོང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོང་འདུག་ད་ཁྲིམས་སྒྲིག་གཞིར་བཟུང་གྱིས་ཕེབས་པ་ཡིན་ན་ཨ་ནི་ཕྱོགས་ཚང་མ་ལ་དཀའ་ངལ་གང་ཡང་ཡོང་གི་ཡོད་མ་རེད། ཁོ་ཏག་ཏག་ཅིག་འགྲོ་ཐུབ་ཡ་གི་གནས་བབ་ཅིག་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་སྤྱི་འཐུས་གཅིག་གྲོས་ཚོགས་ཆ་ཚང་གྱི་དགོངས་པ་བཞེས་སོང་། ཨ་ནི་སྤྱི་འཐུས་གཉིས་ཙམ་གྱིས་ ཉི་མ་བཞི་དང་ཉི་མ་གསུམ་རིང་དགོངས་ཞུ་གནང་སོང་། དེ་མ་ཡིན་པའི་བཀུར་འོས་སྤྱི་འཐུས་ཚང་མ་དེ་རིང་ཕེབས་ཐུབ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ། ཨ་ནི་གྲོས་ཚོགས་ཀྱི་ལས་ཉིན་དགུ་དེ་ཚགས་ཚུད་པོ་དང་དོན་སྙིང་ལྡན་པ་ཡོང་ཡ་ལ་ཚང་མས་ཐུགས་སྨོན་དང་ཨ་ནི་འགན་ཁུར་བཞེས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།